བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ཕྱོགས་བཅུ་ཕྱི་ནང་གསང་གསུམ་ནས་ད་དྲ་ལམ་གྱི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་མངོན་ཡོང་གི་འདུག་གནས་ཚུལ་དེ་གས་དེ་ཨ་ནི་ང་ཚོ་མཉམ་དུ་ཐུན་མོང་དུ་ལོངས་སུ་སྤྱོད་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སིའི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡང་མཇལ་དར་སྒྲོན་མཁན་དང་སྐུ་ཕྱྭ་ཕུལ་མཁན་བཅས་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཡག་པོ་ཞེ་དྲག་འདུག་ཨ་ནི་དགེ་བཤེས་ལགས་ཀྱིས་འདི་ལ་ཡང་དབུ་འཛུགས་ནས་ཞལ་འདོན་གནང་ནས་བཞུགས་བཞག་ཨ་ནི་ང་རང་ཚོ་ང་རང་གི་བསམ་ཚུལ་འདྲ་བོ་ཞུ་བ་ཡིན་ན། ཨ་ནི་སོ་སོ་གུང་སེང་ཡོད་པ་དང་སོ་སོ་ལྕོགས་པ་དང་འདི་འདྲ་བྱུང་ན་ཞག་49་བར་དུ་ཨ་ནི་དགེ་བཤེས་ལགས་དེ་བཞུགས་ཀྱི་ཡོད་རེད། ཨ་ནི་ཚང་མ་ལོ་མཉམ་ཞུགས་གནང་ཐུབ་པའི་རེ་བ་ཞུ་གི་ཡོད། བོད་འདི་ནི་ཤོག་གམ་དང་། We're around the big flood parties. So, བདག་གིས་མེད་པ་འདི་ཉིད་པའི་བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཅན་དབང་དུ་གྱུར་པས་ན་བདག་གིས་སྡིག་པ་ཅི་བགྱིས་པ་ཐམས་ཅད་བྱང་བར་མཛོད། བདག་གིས་ཆོས་དང་སྐལ་བ་ཇི་ལྟ་བའི་རྣམ་པ་ཀུན་ལ། བྱང་ཆུབ་མི་བྱེད་ཀྱང་ཕྱོགས་བཅུ་ན། ཧེ་ལོ། You wanna know about this? You know already? A little bit. Oh, okay. So, and this guy over here, his name is Rangzen Loka. Loka is his name. And Rangzen is like freedom. And we are from Tibet. Yeah. So recently, China, they make a one new law, and they, inside the China, they have so many small country under the China. Minority people, they cannot speak their own language. So therefore, normally, you know, usually the China, they destroy every language and cultures. Yeah. So therefore, he fired himself over here. Ah, okay. So this is the United Nations headquarters. Actually, I would love to say more, but my English not good. It's okay. Unfortunately. So yeah. So we pray for him and pray for world peace. Thank you. ད་དེ་རིང་དབྱིན་ཇི་ཆགས་རྒྱུ་དེ་རྒྱབ་ནས་ནི་མ་འགྲེལ་བཤད་འདྲ་བོ་ཞིག་རྒྱག་ག་བྱས་ཡིན་པ། ད་ཡག་པོ་ཆགས་ཡོད་མེད་ང་ཧ་མ་གོ། ང་རང་གིས་གང་ཐུབ་ཐུབ་འདྲ་བོ་ཅིག་དབྱིན་ཇི་སྐད་འདྲ་བོ་རྒྱབ་ནས་འགྲེལ་བཤད་འདྲ་བོ་རྒྱག་ཡིན་པ། ང་ཚོ་དབྱིན་ཇི་ཁ་ཤས་ཤིག་སླེབས་སོང་། ཨ་ནི་གོང་ལ་ཡ་བི་ཌིའོ་རྒྱག་ཕོད་མ་སོང་། འདི་ང་ཚོ་ཤོག་གུ་བཀྲམ་ཡ་འདི་ད་རྫོགས་བསྡད་འདུག་ཨ་ནི་མཐའ་མ་ཤོག་གུ་གཅིག་འདུག་འདི་ངས་ད་སང་ཉིན་འདུག་ག་བ་ནས་བྱས་ནས་ཀོ་པི་བྱེད་དགོས་བསམ་བསྡད་ཡོད། ལགས་སོ། ཨ་ནི་ད་ག་ཙམ་ཡིན། ཨ་ནི་གཞན་དག་གས་ཞུ་ཡ་མི་འདུག་ཨ་ནི་འབོད་སྐུལ་གཙོ་བོ་དེ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མ་ལོ། གུང་སེང་འདྲ་མ་འདྲ་རེད་བ། སོ་སོ་གུང་སེང་འདྲ་མ་འདྲ་རེད། ཨ་ནི་ལས་ཀའི་ཞར་དང་ཞོར་ལ་ཡོང་ནས་འགྲིག་གི་རེད། འདི་ལ་ཁྱུག་ཁྱུག་བཅར་ཐུབ་པ་ཡིན་ན་ཨ་ནི་འདི་ལ་ཡ་དགེ་བཤེས་ལགས་ཞོགས་ཀའི་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་10་པ་བར་དུ་དེ་བཞུགས་བཞུགས་པ་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་དེ་ཕེབས་ཐུབ་ན་ཨ་ནི་ཡག་པོ་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་གཟིམ་ས་དེ། ཤི་ཐུབ་པའི་སྐད་ཆ་ད་འདིར་འགྲེལ་བཤད་རྒྱག་ཡ་སྐད་ཆ་མ་རེད་བ། སྙིང་རྗེ་ཁོ་མི་གཅིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཡ་རྒྱལ་ཁ་བྱེད་ཡ་ཆེད་དུ་ཡ་ཁོ་རང་གི་སྐུ་སོ་སོ་ལ་ཡོད་པའི་གཅེས་པའི་ལུས་སྲོག་དེ་བློས་བཏང་རེད་བ། འདི་བྱས་ཏེ་ང་ཚོ་གི་རྗེས་སུ་ཡིན་ན་བྱེད་ཡ་མ་རེད། ཁོ་ལ་འདི་ལ་དམིགས་བསལ་འགྲེལ་བཤད་རྒྱག་ཡ་གལ་ཡོད་མ་རེད། ཡིན་ན་འདི་བརྒྱུད་ནས་ད་ག་རེ་ཧ་གོ་དགོས་པ་ཟེར་ན་བོད་པ་ཚང་མ་གིས། ང་ཚོ་བོད་པ་ཚང་མ་ལོ་10་15་ཇི་རིང་ལ་ཤི་བ་ནང་བཞིན་བསྡད་པ་འདི་བསྡད་ཉན་གྱི་མེད་པ་འདི་ད་འགོ་ཚུགས་དགོས་པ་རེད། དེ་ང་ཚོ་བོད་པ་ཚང་མ་ཁོ་རང་གི་རེ་འདུན་གཙོ་བོ་དེ་ག་རེ་ཟེར་ན་ཚང་མ་འཆམ་པོ་བྱེད་རོགས་བྱེད་ལབ་ཡ་དེ་རེད། གཅིག་རེད། གཙོ་བོ་དེ་ད་ལྟ་བོད་ནང་ལ་ཡ་རྒྱ་མི་གིས་བོད་མི་རིགས་རྩ་མེད་བཏང་ཡག་གི་ཆེད་དུ་ཡ་ཁྲིམས་འཆར་གསར་པ་བཏོན་པ་དེ་ལ་ཡ་ཁོ་མཐའ་གཅིག་ཏུ་ངོ་རྒོལ་རྒྱག་ཡོད་རེད། དེ་ང་རང་ཚོ་བོད་དེ་མ་འོངས་པ་ལ་བདེ་བ་དང་སྡུག་བསྔལ་ག་རེ་གཅིག་རག་དགོས་ཀྱི་ཡོད་ན། རག་ཡ་དེ་ཐབས་ལམ་དེ་གཅིག་མ་དེ་མེད་པ་དེ་ཁོ་རང་གིས་བཤད་ཡོད་རེད། དེ་ག་རེ་བཤད་ཟེར་ན་བོད་རང་བཙན་ཁོ་ན་མ་དེ་གལ་ཡོད་མ་རེད། ད་དེ་ཧ་གོ་དགོས་ཡ་དེ་སུ་གིས་ཧ་གོ་དགོས་པ་རེད་ཟེར་ན་གཙོ་བོ་ཆེ་བ་དེ་ང་ཚོ་སྲིད་སྐྱོང་གིས་མཁྱེན་དགོས་ཀྱི་ཡོད་རེད། འདི་སྒང་ལ་ཡ་བོད་མི་མང་སྤྱི་འཐུས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། འདི་ནང་བཞིན་ང་རང་ཚོའི་མི་ཆེན་བླ་ཆེན་མང་པོ་ཅིག་ཡོད་རེད། དེ་ཚོ་གིས་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོས་བོད་ཟེར་མཁན་དེ་གནས་དགོས་ན་བོད་རང་བཙན་སྒང་ནས་གནས་དགོས་རེད། ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ན་བོད་རང་བཙན་སྒང་ནས་བདག་པོ་རྒྱག་དགོས་རེད། ཆོས་དེ་མི་རིགས་དེ་འཕེལ་རྒྱས་གཏང་དགོས་ན་བོད་རང་བཙན་སྒང་ནས་འཕེལ་རྒྱས་གཏང་དགོས་རེད་མ་གཏོགས་ད་ལྟ་ནང་བཞིན་བྱས་ནས་དེ་ནི་ང་ཚོ་རྒྱ་དང་བོད་བར་བསྲེས་ནས་བསྡད་ན་ང་ཚོ་བོད་དེ་རྩ་བརླག་འགྲོ་ཡ་མ་གཏོགས་གལ་གལ་ཡོད་མ་རེད། འདི་ཁོ་རང་གི་རེ་འདུན་མཐའ་མའི་མཐའ་སྡོམ་དེ་ལ་སྐད་ཆ་ག་རེ་བཤད་པ་རེད་ཟེར་ན། དེ་ནི་བོད་རང་བཙན་ཁོ་ན་མ་གཏོགས་དེ་ང་ཚོར་ཐབས་ལམ་གལ་ཡོད་མ་རེད་ལབ་ཡ་དེ་འདི་ག་རང་རེད། འདི་བྱས་ནས་ཁོ་རང་གི་ད་རིང་ས་ཆ་གདམ་ས་འདི། འཛམ་བུ་གླིང་གི་སྐད་ཆ་དེ་གོ་རོགས་བྱེད་ན་དྲན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཆེན་པོ་དེ་མདུན་ལ་ཡ་དེ་ནི་ཁོ་རང་གི་ད་བོད་རྒྱལ་ཁབ་ཆེད་དུ་སྐུ་ལུས་དེ་མེ་སྲེག་བཏང་བ་རེད་བ། འོ་འདི་ད་འཛམ་བུ་གླིང་ལ་ཁོ་རང་གི་མེ་སྲེག་བཏང་ཐུབ་པ་རེད། ད་མེ་སྲེག་བཏང་དགོས་གཉིས་པ་དེ་གོ་དགོས་གཉིས་པ་དེ་ང་ཚོ་བོད་མི་མང་གིས་གོ་དགོས་རེད། དེ་བོད་མི་མང་གིས་གོ་ནས་དེ་ལས་ཀ་ག་རེ་ག་རེ་བྱེད་ད་ཅི། གོང་དུ་དེ་བཀའ་སློབ་གནང་མཁན་མང་པོ་ནང་ནས་དམིགས་བསལ་དུ་ཡང་རང་བཙན་བློ་དགའ་དེ་གི་ཆེད་དུ་བཀའ་སློབ་བཤད་བཞག་པ་དེ་འགྲེལ་བཤད་ནང་ལ་ཡང་དོན་གྲུབ་ལྷ་དར་ལགས་ཀྱིས་འགྲེལ་བཤད་དཔེ་མ་སྲིད་ཡག་པོ་བསྐྱོན་གནང་སོང་། དེ་ཚོ་ཚང་མ་སེམས་ལ་བཅངས་ནས་དེ་ཚང་མ་གི་འཆམ་མཐུན་བྱེད་ཡ་དང་ཚང་མ་གི་ང་ཚོ་བོད་རང་བཙན་ཐོག་ལ་ཤུགས་རྒྱག་ཡ་དང་དེ་ནི་ག་ཚད་ཁུམ་ན་ད་ང་ལས་འགུལ་པ་ཅིག་རེད། ལས་འགུལ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་ཚང་མ་གི་གང་ཐུབ་ཐུབ་ཅིག་ལས་འགུལ་ནང་ཕེབས་ཐུབ་པ་བྱེད་ན། ཁོ་དུས་ཚོད་ཡོད་མེད་ལ་མ་ལྟོས་པར་དེ་ཕེབས་ཐུབ་ན་ཡིན་གཅིག་མིན་གཅིག་ཉི་མ་རྟག་པར་ཡོང་དགོས་མ་རེད། སྙིང་རྗེ་ཁག་ཡོད་མ་རེད། ཚང་མ་ལ་ཐུགས་ཁག་ཡོད་མ་རེད། ལས་ཀ་ཡོད་རེད་མང་པོ་ལ། ཡིན་ན་ཡང་དུས་ཚོད་སྟོང་པ་ཡོད་ཚད་ལ་དེ་ནི་གཅིག་ལས་འགུལ་རེ་བྱེད་ཀྱི་འདུག་བསམ་ན་མི་དེ་དེ་ཕེབས་ཡོད་ན་དེ་ནི་ང་ཚོས་ལས་འགུལ་བྱེད་མཁན་ལ་ཡང་སེམས་འགུལ་ཆེ་རུ་འགྲོ་ཡ་དང་དེ་ལས་འགུལ་ཚགས་སུ་འགྲོ་ཡ་དང་དེ་འཛམ་གླིང་རྒྱལ་སྤྱི་ནང་ལ་ཡང་ང་ཚོ་གི་ད་བོད་པ་གི་སྐུ་ཚབ་བྱེད་ཐུབ་ཡ་དེ་མཚོན་གྱི་རེད། འདི་ངའི་ད་རེ་བ་དེ་འདྲ་ཙམ་ཅིག་ཡིན། ད་ནི། རང་བཙན་བློ་དགའ་གིས་བྱས་བཞག་པ་འདི་ལ་དེ་ངས་རྗེས་སུ་ཡི་རང་ཞུ་ཡ་དང་། ཁོ་རང་སྐྱེ་བ་ཡང་དུ་སྐྱེ་བ་མི་ལུས་བཟང་པོ་ཅིག་སྐྱེ་བ་ལེན་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡ་ཅིག་བྱེད་ཐུབ་པའི་གི་ངེད་ཀྱི་རེ་འདུན་དང་སྨོན་ལམ་ཞུ་གི་ཡོད། དེ་གཙོ་ཆེ་གི་དེ་ད་ང་ཕངས་དགོས་ཡ་དེ་ང་ལ་ཕངས་རེད། ང་ཚོའི་རང་བཙན་བདག་པོ་རང་བཙན་བྱེད་དེ་ངས་བཤད་དེ་ངས་ད་བོད་པའི་གི་མཛུབ་གུ་ང་ལ་གྲངས་ཀ་མ་ཐེབས་པ་གང་ཡང་ཡོད་མ་རེད། ང་ཚོ་མི་ཁ་ཤས་འབྱོར་འདི་མོ་ནི་ངའི་རོགས་པ་གཅིག་ད་མེད་པ་ཆགས་པ་རེད། འདི་ང་དཔེ་བློ་ཕམ་འདུག་ང་དཔེ་བློ་ཕམ་ཆེན་པོ་ཡོད། སྐད་ཆ་དྲང་པོ་ཡིན། ཡིན་ན་ཡང་ད་བློ་ཕམ་ཡོད་ཟེར་ནས་བཤད་བསྡད་ཡ་གང་ཡང་མ་རེད། དེ་ང་ནི་མུ་མཐུད་ནས་ལས་འགུལ་བྱེད་ཡ་རེད། དེ་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་ལས་འགུལ་དེ་ཚོ་སྒང་ལ་ང་དེ་ག་རང་ཞུ་ཡ་ཡིན། དེ་ཚང་མ་སེམས་པ་ད་སེམས་པ་ད་ཕངས་པོ་ཡོད་མདོག་ཁ་པོ་རེད། ཡིན་ནའང་སེམས་པ་ཕངས་ན་གལ་ཆེ་དེ་ང་ཚོའི་ལས་འགུལ་ལ་ཞུ་ཡ་དེ་འདི་ངའི་རེ་འདུན་ཡིན། བློ་དགའ་གི་རེ་འདུན་དེ་ག་རང་རེད། ང་དེ་ག་རང་བྱེད་རོགས་གནང་ཞུ་ཡ་ཡིན། དེ་ག་རང་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགོ་བཙུགས་ནས་བཟུང་སྟེ་ད་ལྟའི་གི་བར་དུ་ནོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནོ་རང་ལུས་མེ་མཆོད་ཕུལ་མཁན་སུ་ཡང་བྱུང་ཡོད་མ་རེད། ད་རེས་དོན་དམ་པོ་བློ་དགའ་རང་བཙན་རེད། བློ་དགའ་རང་བཙན་གྱི་འཛམ་གླིང་རྒྱལ་སྤྱི་གི་ཨ་མའི་ལས་ཁུངས་ཀྱི་ཟུར་དུ་ནོ། དེ་འདྲས་ཀྱི་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་དེ་ཡི་གི་རྦ་རླབས་དེ་འཛམ་གླིང་ཁྱོན་ཡོངས་ཁྱབ་པ་རེད། འཛམ་གླིང་ཁྱོན་ཡོངས་ལ་ཁྱབ་ནས་ཡང་འཛམ་གླིང་གི་ཁྱོན་ཡོངས་ཀྱི་གནས་ཚུལ་དེ་སུས་བཤད་ཡོད་རེད་ཟེར། འཛམ་གླིང་སྒང་གི་གསར་ཁང་དེ་ཚོས་བཤད་ཡོད་རེད། ཡིན་ནའང་གནས་ཚུལ་དེ་འདྲས་ཀྱི་ཆེན་པོ་ཅིག་དང་གནས་ཚུལ་འདི་འདྲས་ཀྱི་ད་ག་རེ་ལབ་དགོས་ཡིན། འཛམ་བུ་གླིང་མི་དེ་ཚོ་གི་སེམས་པ་བཙལ་དགོས་ཡག་གི་གནས་ཚུལ་དེ་འདྲས་ཅིག་འཛམ་གླིང་གསར་ཁང་ཁྲི་ཕྲག་མང་པོ་ཡོད་རེད། དེ་ནང་ལོགས་ནས་བསྟན་ཐུབ་མཁན་གྱི་གྲངས་ངེས་ཡག་རེད། ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཡིན་ཡང་དེ་བྱས་ཙང་དེ་འདྲས་ཀྱི་འཛམ་གླིང་གི་གསར་ཁང་དེ་ཚོས་ག་རེ་བྱས་འདོན་མ་ཐུབ་རེད་ཟེར་དེ། ཨ་ནི་ང་ཡིན་ན་དྲི་བ་དེ་ཡང་ནས་ཡང་དུ་ཡོང་འདུག་གི་འདུག་ཟེར། འཛམ་བུ་གླིང་གི་རྒྱལ་ཁབ་རེ་རེ་ནང་ལོགས་གསར་ཁང་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་རེ་རེ་ནང་ལོགས་ནས་ཨ་ནི་ཅིག་འཛམ་བུ་གླིང་སྒང་གི་རྒྱལ་ཁབ་ཚང་མའི་གི་གསར་ཁང་ཚང་མས་སྟོན་མ་ཐུབ་ན་ཡང་རྒྱལ་ཁབ་རེ་རེའི་ནང་ལོགས་ཀྱི་གསར་ཁང་རེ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 ་སྟོན་ཐུབ་དགོས་པ་ནང་གི་རེད། དེ་ནི་ཡིན་ན་དེ་ག་རེ་བྱས་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། དེ་དྲི་བ་ཧ་ཅང་གི་ཆེན་པོ་ཅིག་རེད་ལ། དྲི་བ་དེ་ཡི་གི་རྒྱབ་ལྗོངས་དེ་ང་ཚོས་བསམ་བློ་བཟོ་བཟོ་བཏང་ན་འཇིགས་སུ་རུང་བ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གི་ག་དུས་ཡིན་ན་དུས་ཀྱི་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་བཅས་ནས་ཨ་ནི་ཉིན་ནས་བཟུང་མཚན་ནས་བཟུང་། བློ་དགའ་རང་བཙན་གྱི་འཛམ་གླིང་ཨ་མའི་གི་འཛམ་གླིང་རྒྱལ་སྤྱི་གི་ལས་ཁུངས་ཨ་མའི་གི་ཟུར་དང་རང་ལུས་མེར་སྲེག་བཏང་ནས་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་ག་རེ་བྱས་ནས་གསར་ཁང་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། ཨོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ཉིན་ནས་བཟུང་མཚན་ནས་བཟུང་སོ་སོ་སོ་དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་ལ་བརྟེན་ནས་ག་རེ་ཟེར་ན། ང་ཚོ་བོད་རིགས་ཙམ་མ་རེད། འཛམ་བུ་གླིང་སྒང་གི་མི་ཚང་མས་དེའི་ཐོག་ནས་དྲི་བ་དེ་སོ་སོར་བཏང་ཤེས་དགོས་ཀྱི་རེད་བསམ་འདུག་ང་ཡིན་ན་དེའི་ཐོག་ནས་ད་ང་ཚོས་ག་རེ་བྱས་ནས་སྟོན་མ་ཐུབ་ཡིན་ན་ལབ་ཀྱི་ཡོད་ར། འོང་དེ་དྲི་བ་ཆེན་པོ་ཅིག་བརྩི་གི་ཡོད། དྲི་བ་དེ་ཡང་ནས་ཡང་དུ་སློང་དགོས། ས་ཆ་ག་པར་འགྲོ་བ་ཡིན་ན་མི་ནི་སྐད་ཆ་བོད་པ་དེ་ཚོ་ཡིན་ན་སྐད་ཆ་དྲི་དགོས་པ་གལ་ཆེན་པོ་རེད། འཛམ་བུ་གླིང་སྒང་གི་རྒྱལ་ཁབ་སུ་ཐུག་སོང་ན་མི་ག་འདྲས་ཅིག་ཐུག་སོང་ན། ཁྱོད་སྟོན་མི་ཐུབ་ནི་ངའི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་གསར་འགོད་པ་དེ་ཚོ་ཁྱད་པར་དུ་གསར་འགོད་པ་ཨ་ནི་གསར་འགོད་པ་སྟོན་མཁན་དེ་ཚོ་ཡིན་ན་འདྲ་སྟོན་དེ་སྟོན་མཁན་གྱི་གསར་ཁང་དེ་ཚོ་ཡིན་ན་སྟོན་མེད་མཁན་གྱི་གསར་ཁང་དེ་ཡིན་སྟོན་མཁན་དེ་གསར་ཁང་དེ་ཚོ་ཡིན་ན་ཁྱོད་ཚོས་ཨ་ནི་ཆ་ཚང་བ་ཅིག་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། རིགས་གཅིག་གིས་སྟོན་ཐུབ་མི་འདུག་བ། སྟོན་མཁན་ཁ་ཤས་ཀྱིས་སྟོན་མ་ཐུབ་ནི་ངས་ཡིན་ན་ཁྱོད་ཚོས་ག་རེ་བྱས་ནས་སྟོན་མ་ཐུབ་རེད། ཁྱོད་ཚོ་གསར་ཁང་དེ་ཚོས་མཉམ་འབྲེལ་རྒྱལ་སྤྱི་གི་འགོ་བཙུགས་ནས་བཟུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁོང་ལས་ཁུངས་ཨ་མའི་ཟུར་དུ་རང་ལུས་མེ་མཆོད་ཕུལ་གྱི་འགྲོ་བ་མིའི་གི་བློ་ཡུལ་ལས་འདའ་ཡི་གི་དེ་འདྲས་ཀྱི་ཕྱག་ལས་གནང་མཁན་བྱུང་བ་དང་ཁྱོད་ཚོ་གསར་ཁང་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། དེ་དྲི་བ་དེ་ཡང་ནས་ཡང་ཚེ་ག་ས་ག་ནས་ཕུལ་ཤེས་དགོས་པ་དེ་གལ་ཆེན་པོ་རེད་བསམ། ངས་དེ་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱི་མཐའ་མཇུག་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར། ངས་བློ་དགའ་རང་བཙན་གྱི་འདི་འདྲའི་གི་བརྡ་འཕྲིན་གྱི་བརྙན་དེ་གས་དེ་རྣམ་པ་ཚོ་གི་མདུན་དུ་སྤུངས་ཡག་གི་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཡིན་ཟེར། རྣམ་པ་ཚོ་གི་བརྙན་དེ་གཟིགས་ཚར་གྱི་རྗེས་སུ་ནང་ལོགས་ནས་རྣམ་པ་ཚོ་གི་བསྔོ་སྨོན་རེ་རེ་གནང་ཡག་གི་ངའི་རེ་བ་དེ་ཡིན་ཟེར་དེ་ཞུ་འདོད་བྱུང་། བློ་དགའ་རང་བཙན་ལ་དམིགས་ནས་འཛམ་བུ་གླིང་སྒང་གི་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་ན། ཨོ་ཚེ་ལས་འདས་ཚད་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མ་ནང་ཨ་ནི་བསྔོ་བ་སྨོན་ལམ་ཨ་ནི་མཉམ་དུ་ནང་། ཨོ་ཐེག་པ་ཆེན་པོའི་ཀུན་སློང་དུ་ཁོ་ན་གནང་རོགས་གནང་ཟེར་དེ་རེ་སྐུལ་ཞུ་འདོད་བྱུང་། ཨ་ནི་ཚང་མ་ད་ག་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞི་ཡང་འབྱུང་བར་ཤོག་ཟེར།